ད་དེ་གི་མཚམས་དེ་ག་བ་ཡི་ད་གི་འོ་ན། མཐོན་པོའི་རྣམ་ཐར་སྒོ་གསུམ་སྒོ་མོ་དེ་དག་གི་སྙིང་པོའི་བླང་དོར་ཇི་ལྟར་འཇུག་ཅེ་ན་ཟེར་ད། བྱས་ཙང་མཐོན་པོའི་རྣམ་ཐར་སྒོ་གསུམ་འགྲོ་ཚར་སོང་ང་། ད་མཐོན་པོའི་རྣམ་ཐར་སྒོ་གསུམ་སྒོ་ནས་ད་གི་ང་ཚོ་སྙིང་པོའི་རྣམ་ཐར་སྒོ་གསུམ་བཤད་ཡོང་དུས་ད་ཁོ་ག་རེ་གི་སྙིང་པོ་འགྲོ་གི་རེད། སྙིང་པོ་འགྲོ་སྟངས་ག་རེ་རེད་ད་ད་གི་དེ་རེད་ད། ཅེས་ད་གི་གོང་དུ་ཞུས་པ་ནང་བཞིན་བྱས་ནས་གང་ཟག་གི་བདག་འཛིན་གྱི་གཉེན་པོའི་བྱས་པ་རེད་བ། འོ་གཉེན་པོའི་འཇུག་ཚུལ་ཡོད་དེ། མཐོན་པོའི་རྣམ་ཐར་སྒོ་གསུམ་བསྒོམས་པས་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་གྱིས། བདག་ཏུ་ལྟ་བའི་གཉེན་པོ་ཞེས་ཟེར་ན། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་གྱིས་སྟོང་བདག་མེད་གཉིས་སྒོམ་ཡོང་དུས་ག་རེ་ཡིན་པ། བདག་ཏུ་ལྟ་བའི་བདག་འཛིན་གྱི། གང་ཟག་གི་བདག་འཛིན་གྱི་གཉེན་པོ་བྱེད་ཀྱི་རེད། ཏིང་ངེ་འཛིན་གཉིས་པ་དེ་ག་རེ་ཡིན་པ། མཚན་མ་མེད་པ། མཚན་མ་མེད་པ་ད་གིན་ང་ཚོ་མཚན་མ་དེ་རྣམ་རྟོག་ལ་སྦྱར་ཡིན་པ། བདག་ཏུ་ལྟ་བའི་ལྟ་བ། ཉོན་མོངས་པ་དེ་གི་རྒྱུ་ཚུལ་མིན་ཡིད་བྱེད་རྣམ་རྟོག་སྦྱར་ཡིན་སོང་ན་བྱས་ན་དེ་གི་མཚན་མ་ཞི་བ། དེ་གི་གཉེན་པོ་དེ་ལ་མཚན་མ་མེད་ཏིང་ངེ་འཛིན་བྱེད། བྱས་ན་ཏིང་ངེ་འཛིན་གཉིས་པའི། དེའི་རྒྱུན་གྱིས་ཚུལ་མིན་ཡིད་བྱེད་ཀྱི་གཉེན་པོ་ཞེས། བདག་ཏུ་ལྟ་བ་ཟེར་ན་ཡང་མི་འདུག་ཉོན་མོངས་པ་དེ་གི་རྒྱུན་གྱི་རྒྱུ་ཚུལ་མིན་ཡིད་བྱེད་ཀྱི་གཉེན་པོ། འདུག་སེ། ཏིང་ངེ་འཛིན་གསུམ་པ་ག་རེ་ཡིན་པ། དམིགས་པ། དམིགས་པ་མེད་པ་དེ་རེད་བ། དམིགས་པ་མེད་པ་ཏིང་ངེ་འཛིན་དེ་གིས་ཁམས་གསུམ་པ་དོན་དམ་པར་ཐོབ་བྱ་དམིགས་པའི་གཉེན་པོ་བྱེད་ཀྱི་རེད་ཟེར་ན་དོན་དམ་པར་ཐོབ་བྱ་དམིགས་པ་དེ་ལ་ཡང་དམིགས་པ་མེད་པའི་ཏིང་ངེ་འཛིན་གྱི་གཉེན་པོ་བྱེད་ཀྱི་རེད། མཐོན་པོ་ཡི་རྣམ་ཐར་སྒོ་གསུམ་བསྒོམས་པ་དེ་གིས་གཉེན་པོའི་ལམ་འགྲོ་སྟངས་ག་རེ་རེད་ཟེར་ན་གཉེན་པོ་དེ་ལ་ཡང་བདག་ཏུ་ལྟ་བའི་གཉེན་པོ་དང་། ཨ་ནི་ག་རེ་ཡིན་པ། དེ་ཡི་རྒྱུ་ཚུལ་མིན་ཡིད་བྱེད་ཀྱི་གཉེན་པོ་དང་། ཨ་ནི་དོན་ཁམས་གསུམ་ལ་ཡང་དོན་དམ་པར་ཐོབ་བྱ་དམིགས་པ་གི་གཉེན་པོ་བྱས་པ་ཡི་ཆ་ནས། ཨ་ནི་ག་རེ་གཉེན་པོའི་ལམ་རྣམ་ཐར་སྒོ་གསུམ་ཟེར། འོ་དེ་བྱས་པ་རེད། ད་འོ་ན་མདོ་ཡི་སྐབས་སུ་ཡང་སྡེ་ཚན་གསུམ་བྱས་པ། ག་ཟེར་བ་རེད། སྡེ་ཚན་གསུམ་ག་རེ་ཟེར་ན་སྟོང་པ་ཉིད་དང་། མཚན་མ་མེད་པ་དང་། དམིགས་པ་མེད་པ་ཟེར། རྣམ་ཐར་སྒོ་གསུམ་བཤད་སྟངས་གཅིག་བྱས། ཡང་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དང་། མཚན་མ་མེད་པའི་ཏིང་ངེ་འཛིན་དང་། དམིགས་པ་མེད་པའི་ཏིང་ངེ་འཛིན་ཟེར་ཏིང་ངེ་འཛིན་ཐོས་པ་རྒྱག་གི་འདུག་བ། སྡེ་ཚན་གཉིས་པ་རེད་བྱས། ཨ་ནི་ཡང་ག་རེ། རྣམ་པར་ཐར་པའི་སྒོ། ད་ད་གིན་སྒོ་ལབ་མེད་བ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དང་རྣམ་པར་ཐར་པའི་སྒོ་མཚན་མ་མེད་པ། རྣམ་པར་ཐར་པའི་སྒོ་དམིགས་པ་མེད་པ་ཞེས་གསུངས་པའི་ཁྱད་པར་གང་ཞེ་ན། ཅེས་མདོ་ཡི་སྐབས་སུ་སྟོང་པ་ཉིད། སྟོང་པ་ཉིད། སྟོང་པ་ཉིད་ཀྱི་ཏིང་ངེ་འཛིན། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། གསུངས་ཤིག་ཨ། མཚན་མ་མེད་པ། མཚན་མ་མེད་པའི་ཏིང་ངེ་འཛིན། རྣམ་པར་ཐར་པའི་སྒོ་མཚན་མ་མེད་པ། མཚན་མ་མེད་པ་ལ་ཕར་གསུངས་ཤིག་དམིགས་པ་མེད་པ། དམིགས་པ་མེད་པའི་ཏིང་ངེ་འཛིན། རྣམ་པར་ཐར་པའི་སྒོ་དམིགས་པ་མེད་པ་ཟེར་ནས་སྡེ་ཚན་གསུམ་ལས་ཀ་འདུག་འོ་ད་དེ་གསུམ་གྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁྱད་པར་ཡོད་དེ། དང་པོ་དེ་གི། དང་པོ་ག་རེ་རེད། སྟོང་པ་ཉིད་མཚན་མ་མེད་པ་དམིགས་པ་མེད་པ་ཟེར་མདོ་ཚན་དང་པོ་དེ་གི། མདོ་ཚན་གསུམ་དགོས་ཤག་གི་མདོ་ཚན་དང་པོ་དེ་གི་ག་རེ་བསྟན་གྱི་ཡོད་རེད་ཟེར་དུས། བྱས་ན་སྟོང་པ་ཉིད་མཚན་མ་མེད་པ་དམིགས་པ་མེད་པ་ཟེར་དེ་གི། སྟོང་པ་ཉིད་དང་མཚན་མ་མེད་དམིགས་པ་མེད་པ་ལ་དམིགས་པའི་གི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གཙོ་བོ་བསྟན་གྱི་ཡོད་རེད། མཁྱེན་སོང་། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་ཀ་སྟོང་པ་ཉིད་དང་དམིགས་པ་མེད་པ་མཚན་མ་མེད་པའི་ཏིང་ངེ་འཛིན། ཏིང་ངེ་འཛིན་མ་ལ་ཐུན་མོང་མེད། སྟོང་པ་ཉིད་དང་མཚན་མ་མེད་དམིགས་པ་མེད་པ་ཟེར་དེ་གི་དེ་དག་ལ་དམིགས་པའི་གི་ཐོས་པའི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་པའི་ཤེས་རབ་གསུམ་བསྟན་གྱི་ཡོད་རེད། ད་མདོ་ཚན་གཉིས་པ་ག་རེ་རེད། སྟོང་པ་ཉིད་ཀྱི་ཏིང་ངེ་འཛིན། དམིགས་པ་མེད་པའི་ཏིང་ངེ་འཛིན། མཚན་མ་མེད་པའི་ཏིང་ངེ་འཛིན་གསུམ་སྦྱར་ཡོད་དེ། དེས་ག་རེ་བསྟན་གྱི་ཡོད་རེད་ཟེར་ན། སྟོང་པ་ཉིད་ལ་དམིགས་པའི་གི་སྒོམ་བྱུང་གི་འཇིག་རྟེན་དང་འཇིག་རྟེན་འདས་པའི་ལམ་བསྟན། ད་མདོར་བསྡུ་ན་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་གྱི། སྟོང་པ་ཉིད་ཀྱི་ཏིང་ངེ་འཛིན། དམིགས་པ་མེད་པའི་ཏིང་ངེ་འཛིན། མཚན་མ་མེད་པའི་ཏིང་ངེ་འཛིན་ཡིན་ན་སྒོམ་བྱུང་གི་བློ་ཡིན་པས་ཁྱབ་རེད། དེ་ལ་ཡང་ཐོས་བྱུང་གི་བློ་དང་བསམ་བྱུང་གི་ཤེས་རབ་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་དེའི་ཁྱད་པར་འཇོག་དགོས་འདུག་ཨ། དེ་གཅིག་ད་དེ་ལ་ཡང་མུ་རྒྱག་གི་ཡིན་ན། འོ་རེད། མུ་བཞི་ན་སྦྱར་ན་འགྲིག་གི་རེད། ག་རེ་ཟེར་དུས། རྣམ་པར་ཐར་པ་མ་ལ་དང་སྟོང་པ་ཉིད་དམིགས་པ་མེད་པ། ག་རེ་མཚན་མ་མེད་པ་བསྟན་པའི་གི་ལམ་དེ་ལ་ཡང་། དེ་དག་ལ་དམིགས་པའི་གི་ཐོས་བྱུང་གི་ཤེས་རབ་ཡོད་རེད། བསམ་བྱུང་གི་ཤེས་རབ་ཡོད་རེད། སྒོམ་བྱུང་གི་ཤེས་རབ། དེ་ཡང་ཟག་བཅས་ཡིན་པས་ཁྱབ་རེད། དེ་ཡིན་ན་རྣམ་པར་ཐར་པ་མ་ལ་དང་སྟོང་པ་ཉིད་ཀྱི་ཏིང་ངེ་འཛིན། དམིགས་པ་མེད་པའི་ཏིང་ངེ་འཛིན། མཚན་མ་མེད་པའི་ཏིང་ངེ་འཛིན་ཡིན་པས་ཁྱབ་ཀྱི་མ་རེད། ག་རེ་བྱ་ཟེར་ན། སྟོང་པ་ཉིད་དང་མཚན་མ་མེད་པ་དང་དམིགས་པ་མེད་པ་ལ་དམིགས་པའི་གི་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་ཆོས་ཅན་ཡིན། དེ་རེད་ད། ད་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དང་དམིགས་པ་མེད་པའི་ཏིང་ངེ་འཛིན་དང་མཚན་མ་མེད་པའི་ཏིང་ངེ་འཛིན་ཡིན་ན། ཨ་ནི་ག་རེ་རེད། སྟོང་པ་ཉིད་དང་དམིགས་པ་མེད་པ་ནི་མཚན་མ་མེད་པ་ཡིན་པས་ཕར་ཁྱབ་ཀྱི་རེད་ཟེར་ན་དེ་ཡང་ཁྱབ་པ་ཡོད་མ་རེད། ག་རེ་བྱ་ཟེར་ན། ད་གིན་ང་ཚོ་མདོ་ཚན་གཉིས་པ་དེ་གི་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དེ་ལ་ཡང་འཇིག་རྟེན་ལས་འདས་པའི་གི་སྒོམ་བྱུང་གི་ཤེས་རབ་དང་འཇིག་རྟེན་པའི་སྒོམ་བྱུང་ཤེས་རབ་གཉིས་ཀ་ཡོད་ལ་ཡིན་པ། ཅེས་འཇིག་རྟེན་ལས་འདས་པའི་ཟག་མེད་ཀྱི་སྒོམ་བྱུང་གི་ཤེས་རབ་དེ། སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དང་དམིགས་པ་མེད་པའི་མཚན་མ་མེད་པའི་ཏིང་ངེ་འཛིན་རེད་དེ། སྟོང་པ་ཉིད་དང་དམིགས་པ་མེད་པ་ལ་མཚན་མ་མེད་པ་ཆགས་ཀྱི་མ་རེད། མ་ཁྱབ་སྟེ། དེ་ལ་ཟག་བཅས་ཡིན་པས་ཟག་བཅས་ཀྱིས་ཁྱབ་དགོས་རེད། ད་གཉིས་ཀ་ཡིན་གྱི་ག་རེ་བྱ་ཟེར་དུས། ད་གིན་ང་ཚོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དང་དམིགས་པ་མེད་པའི་ཏིང་ངེ་འཛིན་དང་མཚན་མ་མེད་པའི་ཏིང་ངེ་འཛིན་ངོ་བོར་གྱུར་པའི་ཟག་བཅས་ཀྱི་འཇིག་རྟེན་པའི་སྒོམ་བྱུང་གི་ཤེས་རབ་ཡུལ་ལ་ཡིན་པ་དེ་ལམ་གཉིས་ཀ་གཞི་མཐུན་ཆགས་ཀྱི་རེད། འོ་འདི་འདྲ་ཕར་ཚུར་ཡང་ཁྱད་པར་ཤེས་ན་ཤེས་ཡ་འདུག་བ། ད་མདོ་ཚན་གསུམ་པ། དེ་ལས་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ལ་ཡིན་པ། རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཏིང་ངེ་རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ག་རེ་ཟེར་སོང་། སྟོང་པ་ཉིད་ལ་དམིགས་པའི་འཇིག་རྟེན་ལས་འདས་པའི་སྒོམ་བྱུང་ཁོ་ན་བསྟན་པའི་ཕྱིར་ཟེར། འཇིག་རྟེན་ལས་འདས་པའི་སྒོམ་བྱུང་ཁོ་ན། ཧ་གོ་སོང་། ད་དེ་ལ་ཡང་སྒོམ་བྱུང་ཡིན་པས་ཁྱབ། མདོ་ཚན་ཕྱི་མ་གཉིས་ཀྱིས་བསྟན་པའི་གི་ལམ་དེ་ལ་ཡང་ཏིང་ངེ་འཛིན་དེ་ལ་སྒོམ་བྱུང་ཡིན་པས་ཁྱབ། མདོ་ཚན་གཉིས་པ་གིས་བསྟན་པའི་གི་སྒོམ་བྱུང་དེ་ལ་ཡང་འཇིག་རྟེན་པའི་སྒོམ་བྱུང་དང་འཇིག་རྟེན་འདས་པའི་སྒོམ་བྱུང་ཆ་གཉིས་ཀ་བཤད་ཡ་ཡོད། མདོ་ཚན་གསུམ་པ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དེ་ལ། མདོ་དོན་ད་ཁོ་རང་ཚིག་ཁ་ཐོག་ལ་བཞག་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཡིན་ན་འཇིག་རྟེན་ལས་འདས་པའི་སྒོམ་བྱུང་ཡིན་པས་ཁྱབ། དེ་ད་དེ་ལ་ཡང་ག་རེ་ཆགས་སོང་། དེ་དང་། སྟོང་པ་ཉིད་ཀྱི་ཏིང་ངེ་འཛིན་གཉིས་ལ་ཡང་མུ་གསུམ་ཆགས་ཚར་སོང་བ། སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཡིན་ན་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཡིན་པ་ཆགས་ཀྱི་མ་རེད། འཇིག་རྟེན་པའི་སྒོམ་བྱུང་གི་ཤེས་རབ་ཆོས་ཅན། དེ་བྱས། ད་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཡིན་ན་ཨ་ནི་ག་རེ་ཟེར་སོང་། དེ་ད་ཕར་ཆགས་མཁན་ལ་ཅི་འདྲ་ཟེར་སོང་བ་ཕར་ཆགས་ཀྱི་འདུག་བྱས་ཙང་སྒོམ་བྱུང་། འཇིག་རྟེན་ལས་འདས་པའི་སྒོམ་བྱུང་ཁོ་ན་ཡིན་ན་མུ་གསུམ་ཆགས་ཚར་སོང་བ་དེ་གཉིས་ལ་མུ་གསུམ་རེད་ཤག་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཡིན་ན། རྣམ་པར་ཐར་པའི་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཡིན་པས་ཁྱབ། དེ་རྣམ་པར་ཐར་པའི་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཡིན་ན་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཏིང་ངེ་འཛིན་ཡིན་པས་མ་ཁྱབ། ད་གིན་རྣམ་ཐར་སྒོ་གསུམ་ཟེར་ན་མིན་ན་དེ་ལ་དམིགས་པའི་གི་འཇིག་རྟེན་པའི་གི་སྒོམ་བྱུང་ཆོས་ཅན། ད་དེ་རེད། འོ་ད་དེ། བྱས་ན་གསུམ་པའི་གི་སྟོང་པ་ཉིད་ལ་དམིགས་པའི་འཇིག་རྟེན་ལས་འདས་པའི་སྒོམ་བྱུང་ཁོ་ན་བསྟན་པའི་ཕྱིར་ཏེ། ཕྱི་མ་གཉིས་ལ་མུ་གསུམ་གྱིས་དང་པོ་གཉིས་ལ་ག་རེ་ལབ་སོང་། མུ་བཞི་ཆགས་ཀྱི་འདུག་བ་ལམ་ལ་ཕར་རྒྱག་ན། ད་དེ་གི་ཁུངས་དེ་ལ། བསྡུ་བ་ལས་གང་དུ་སྟོང་པ་ཉིད་དང་དམིགས་པ་མེད་པ་དང་། མཚན་མ་མེད་པ་བྱེ་བྲག་མེད་པ་གསུངས་པ་འདིར་ནི་དེ་དག་ཐོས་པ་དང་བསམ་པ་དང་བསྒོམ་པ་ལས་བྱུང་བ་ཉིད་ཡིན་པར་བལྟ་བར་བྱའོ། ཞེ་ན་མདོ་ཚན་དང་པོ་གིས་བསྟན་པའི་གི་ལམ་དེ་ལ་ཡང་ཐོས་བསམ་སྒོམ་གསུམ་ཀ་ཡོད་པ་བྱས། གང་དུ་དེ་དག་གི་ཏིང་ངེ་འཛིན་གྱི་སྒྲ་ཁོ་ན་གསུངས་པ་དེ་ནི་དེ་དག་བསྒོམ་པ་ལས་བྱུང་བའི་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཉིད་ཡིན་པར་བལྟ་བར་བྱའོ་ཟེར་ཏེ། མདོ་ཚན་གཉིས་པ་གིས་བསྟན་པའི་གི་ལམ་དེ་ལ། སྒོམ་བྱུང་ཡིན་པ་ལ་ཨ་ནི་ག་རེ་ལབ་སོང་། འཇིག་རྟེན་ལས་འདས་པའི་སྒོམ་བྱུང་དང་འཇིག་རྟེན་པའི་སྒོམ་བྱུང་ཆ་གཉིས་ཀ་ཡོད་པ་བྱས། འདུག་སེ། ད་མདོ་ཚན་གསུམ་པ། གང་དུ་བདག་གི་རྣམ་པར་ཐར་པའི་སྒོ་སྒྲར་གསུངས་པ་དེ་ནི་དེ་དག་འཇིག་རྟེན་ལས་འདས་པ་ཉིད་ཡིན་པར་བལྟ་བར་བྱའོ་ཟེར། མདོ་ཚན་གསུམ་པ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཡིན་ན་འཇིག་རྟེན་ལས་འདས་པའི་སྒོམ་བྱུང་ཡིན་པས་ཁྱབ། འོ་དེ་ལྟར་སྲིད་པ་ཡོང་གི་འདུག་བ། ད་འདིའི་བར་དུ་ག་འགྲོ་སོང་ང་ཚོ། མཐོན་པོ་ཡི་རྣམ་ཐར་སྒོ་གསུམ་གཉིས་པའི་ལམ། སྤྲོས་ལམ་བཤད་ཀ་གཉིས་པའི་རྣམ་ཐར་སྒོ་གསུམ་བཤད་པ་དེ་ལ་ཡང་། མཐོན་པོ་ཡི་རྣམ་ཐར་སྒོ་གསུམ་ཐུན་མོང་མ་ཡིན་རྣམ་ཐར་སྒོ་གསུམ་གཉིས་ཀྱི་ནང་ད་མཐོན་པོ་ཡི་རྣམ་ཐར་སྒོ་གསུམ་དེ་འགྲོ་ཚར་བ་བྱས། ད་གཉིས་པ་ག་རེ་ཐུན་མོང་མ་ཡིན་རྣམ་ཐར་སྒོ་གསུམ་དེ་རེད་ཤག་ཐུན་མོང་མ་ཡིན་རྣམ་ཐར་སྒོ་གསུམ་བཤད་པ་ལ་ཆོས་རྣམས་ཀྱི་ངོ་བོ་ཉིད་བདེན་སྟོང་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ནི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དང་། ཆོས་རྣམས་འདུས་བྱས་ཀྱི་ཆོས་རྣམས་ཀྱི་རྒྱུ་བདེན་སྟོང་དུ་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ནི་རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཏིང་ངེ་འཛིན་དང་། ཨ་ནི། འདུས་བྱས་ཀྱི་ཆོས་རྣམས་ཀྱི་འབྲས་བུ་བདེན་སྟོང་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ནི་རྣམ་པར་ཐར་པའི་སྒོ་དམིགས་མེད་ཀྱི་ཏིང་ངེ་འཛིན་ཡིན་པའི་ཕྱིར་རོ། ད་དཔེར་ན་ང་ཚོས་མྱུ་གུ་ལྟ་བུ་ལ་སྦྱར་བ་ཡིན་ན། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཟེར་ན་མྱུ་གུ་རང་གི་ངོ་བོ་བདེན་སྟོང་དེ་ལ་ཡང་ག་རེ་ཟེར། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། དེ་རྟོགས་པའི་ཏིང་ངེ་འཛིན་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་བྱེད། ད་རྣམ་པར་ཐར་པའི་སྒོ་ག་རེ་ཡིན་པ། འོ་འདུག་སེ་བྱས་ནས་མཚན་མ་མེད་པ་ཟེར་དུས་སྐབས་ལ་ག་རེ་ཆགས་སོང་། རྣམ་པར་ཐར་པའི་སྒོ་མཚན་མ་མེད་པ་ཟེར་དུས་སྐབས་ལ་ཡང་། མྱུ་གུ་རང་གི་རྒྱུ་བདེན་སྟོང་རྟོགས་པའི་ཡེ་ཤེས་དེ་ལ་ཏིང་ངེ་འཛིན་དེ་ལ་ག་རེ་ཟེར། རྣམ་པར་ཐར་པའི་སྒོ་མཚན་མ་མེད་པ་མཚན་མ་རྒྱུ་ལ་སྦྱར་ནས་འོ་དེ་བྱེད། རྣམ་པར་ཐར་པའི་སྒོ་དམིགས་པ་མེད་པ་ཟེར་ན་མྱུ་གུ་རང་གི་འབྲས་བུ་བདེན་སྟོང་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཏིང་ངེ་འཛིན་དེ་ལ་ཡང་ག་རེ་ཟེར། རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན། དམིགས་པ་མེད་པ་ཟེར་ན་དམིགས་པ་འབྲས་བུ་ལ་སྦྱར་ནས། འདི་བསམ་བཏང་ཡོང་དུས། དཔེར་ན་མྱུ་གུ་ལ་སྦྱར་ནས་བྱས་པ་ཡིན་ན། མྱུ་གུ་རང་གི་ངོ་བོ་བདེན་སྟོང་ཟེར་དུས་སྐབས་ལ་མྱུ་གུ་ཁོ་རང་བདེན་པར་གྲུབ་པས་སྟོང་པ་དེ་བྱེད་དེ་མྱུ་གུ་གི་སྟོང་ཉིད་བྱེད། ད་མྱུ་གུ་གི་རྒྱུ་བདེན་སྟོང་མྱུ་གུའི་འབྲས་བུ་བདེན་སྟོང་ཟེར་དུས་སྐབས་ལ་ཡང་མྱུ་གུ་དེ་སྟོང་ཉིད་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་ཆོས་ཅན། ཨ་ནི་མྱུ་གུ་བཟུང་གི་ཡོད་རེད་དང་། མྱུ་གུ་གི་རྒྱུ་ཆོས་ཅན་བཟུང་གི་ཡོད་རེད། མྱུ་གུའི་འབྲས་བུ་ཆོས་ཅན་བཟུང་གི་ཡོད་རེད། དེ་དོགས་གཅོད་བྱེད་ཀྱི་རེད། བྱས་ཙང་ཆོས་ཅན་མྱུ་གུ་བཟུང་དེ་ཐམས་ཅད་མྱུ་གུ་རང་གི་ངོ་བོ་བདེན་སྟོང་ལ་བསམ་བཏང་གི་ཡིན་ན། ཁྱད་གཞི་མྱུ་གུ་ཆོས་ཅན་བཟུང་ནས་རྒྱུ་ཡི་ཁྱད་པར་དུ་བྱས་ནས། རང་གི་རྒྱུ་ཡི་ཁྱད་པར་དུ་བྱས་ནས་བདེན་སྟོང་། རང་གི་འབྲས་བུ་གི་ཁྱད་པར་དུ་བྱས་ནས་བདེན་སྟོང་། ཡང་མིན་ན་རང་ཉིད་འབྲས་བུ་ཡི་ཁྱད་པར་བྱས་ནས་བདེན་སྟོང་ཟེར་ན་ཡང་རང་ཉིད་རྒྱུ་ཡི་ཁྱད་པར་བྱས་ནས་བདེན་སྟོང་། རེད་ས་སོ། བདེན་པར་གྲུབ་པས་སྟོང་པ་སྦྱར་ཡོང་དུས་ག་རེ། དེ་ཐམས་ཅད་ག་རེ། ཆོས་ཅན་མྱུ་གུ་གི་སྟེང་གི་སྟོང་ཉིད། དཔེར་ན་ང་ཚོ་གཞུང་ལམ་ཁ་ཐོག་ལ་ཡང་བུམ་པ་འདྲ་གཅིག་གི་སྟེང་ལོངས་སྤྱོད་བྱ་བདེན་པར་ཞེན་པའི་ཞེན་རིག་ལ་སོགས་དུས་ག་རེ། བུམ་པའི་བདེན་པར་གྲུབ་བདེན་འཛིན་ལ་བཞག་དགོས་རེད་མ་གཏོགས་བུམ་པ་ལོངས་སྤྱོད་བྱ་གི་སྟེང་དུ་བདེན་པ་བདེན་འཛིན་ལ་བཞག་གི་མ་རེད། བུམ་པ་ཁྱད་པར་བྱས་ནས་ཁོ་ལོངས་སྤྱོད་བྱ་གི་ཁྱད་པར་བྱས་ནས་བདེན་པར་གྲུབ་པ་བདེན་འཛིན་སྲིད་ག་རེད། བུམ་འཛིན་རྟོག་པ་ལ་གཅིག་གི་ནི་ལོངས་སྤྱོད་བྱེད་བདེན་པར་ཞེན་པའི་ཞེན་རིག་ཟེར་དུས། ཁོ་ལོངས་སྤྱོད་བྱེད་ཁྱད་གཞི་ཙམ་ནི་མ་རེད་བ། ཁྱད་གཞི་བུམ་པ་བུམ་འཛིན་རྟོག་པ་ལ་སྦྱར་ནས་དེ་ལོངས་སྤྱོད་བྱེད་ཀྱི་ཁྱད་པར་བྱས་ནས་བདེན་པར་གྲུབ་པ་ལ་བདེན་འཛིན་སྲིད་ཡོང་དུས། བུམ་འཛིན་རྟོག་པའི་གི་སྟེང་གི་བདེན་འཛིན་རེད་མ་གཏོགས་ད་དེ་གྲུབ་པས་སྟོང་པ་ཞིག་གི་བདེན་བུམ་པ་ལོངས་སྤྱོད་བྱེད་བདེན་པར་ཞེན་པའི་བདེན་འཛིན་གྱི་ཞེན་ཡུལ་མེད་པ་ཟེར་ན། ཁྱད་གཞི་བུམ་འཛིན་རྟོག་པའི་གི་དེ་གི་ཆོས་ཉིད་ལ་བཞག་དགོས་ཀྱི་རེད། འོ་དེ་འདྲ་ལ་བཞག་དགོས་རེད། ག་འདྲ་ལ་བཞག་གི་རེད། དོགས་གཅོད་བྱེད་ཀྱི་རེད། ད་ད་གིན་ང་ཚོ་སྤྱི་དོན་ནི་མ་མཚན་གཞི་གཟུང་འཛིན་མཚན་གཞི་ཞིག་མཚན་གཞི་ཞིག་ག་ངོས་འཛིན་བྱེད་ཡོང་དུས་ག་ལ་ཡ་འདུ་བྱེད་ཀྱི་རྒྱུ་བདེན་སྟོང་འདུ་བྱེད་ཀྱི་འབྲས་བུ་བདེན་སྟོང་ཟེར་གྱི་རེད། ད་འོ་ན་ཐུན་མོང་མ་ཡིན་རྣམ་ཐར་སྒོ་གསུམ་དེ་གཟུགས་རྣམ་ཤེས་བར་གྱི་ཆོས་ཐམས་ཅད་འདུ་བྱེད་འདུས་མ་བྱས་ཆོས་ཐམས་ཅད་ལ་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ད་འདུས་མ་བྱས་ལ་སྦྱར་ན་རྒྱུ་བདེན་སྟོང་འབྲས་བུ་བདེན་སྟོང་ཟེར་ཡ་ཡོད་མ་རེད། ག་རེར་སྦྱར་གྱི་རེད། འདི་དོགས་གཅོད་བྱེད་ཀྱི་རེད། ཅེས་འདི་སྐབས་སུ་དོགས་གཅོད་དེ་ལམ་རིམ་ཆེན་མོ་ནས་དོགས་གཅོད་བྱས་ཡོད་རེད། ལམ་རིམ་ཆེན་མོ་ཡི་ཀློག་ན། ལམ་རིམ་ཆེན་མོ་འདི་ཕྱིན་630་ནང་རེད། ཡོང་གི་འདུག་ལམ་རིམ་ཆེན་མོ་ནང་ལ་གཙོ་བོ་ག་རེ་གི་ཐོག་ནས་དོགས་གཅོད་བྱས་ཡོད་རེད་ཟེར་ན། ད་ལྟ་དཔལ་ལྡན་ཟླ་འོད་ཀྱི་བཞི་བརྒྱ་པའི་གི་ཟླ་བ་གྲགས་པའི་འགྲེལ་པ། འོ་དེ་ནང་དོགས་གཅོད་དེ་མ་བཀོད་པ་དེ་རེད་འདུག་བ། དང་པོ་ནས་ལམ་རིམ་ཆེན་མོ་ཀློག་ན། འོ་ད་འདི་རེད་ནི། དེས་ན་རྒུད་པ་ཐམས་ཅད་ཀྱི་རྩ་བ་ནི་རང་བཞིན་སྒྲོ་འདོགས་པའི་མ་རིག་པ་ཡིན་ལ། དེ་དང་འཛིན་སྟངས་དངོས་སུ་འགལ་བའི་སྒོ་ནས་དེ་དྲུངས་འབྱིན་པ་ནི། རང་བཞིན་མེད་པའམ་བདག་མེད་པར་རྟོགས་པའི་ཤེས་རབ་ཉག་གཅིག་ཡིན་ནའང་ཅེ་ན། དེ་ཁོའི་རྩ་བ། ད་ནི་རྒུད་པ་ཐམས་ཅད་ཀྱི་རྩ་བ་དེ་བདེན་འཛིན་རོ། ད་དེ་འདྲ་འདི་ཐལ་འགྱུར་ལུགས་བཤད་དགོས། ད་དོན་དག་གཅིག་པ་གཅིག་པ་རེད། ད་ཐལ་འགྱུར་ལུགས་བསམ་བཏང་ན་འགྲིག་གི་ཡོད་རེད། ད་ཐལ་འགྱུར་ལུགས་ལ་བསམ་བཏང་གི་ཡོད་ན། རྒུད་པ་ཐམས་ཅད་ཀྱི་རྩ་བ་ད་ང་ཐལ་འགྱུར་ལུགས་བསམ་བཏང་གི་ཡོད་ན་དྲང་ངེས་ལེགས་བཤད་སྙིང་པོའི་གོང་ལ་ཡོད་རེད་བ། རྣམ་ཐར་སྒོ་གསུམ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། ང་དང་ཐུགས་རྗེ་མངའ་བའི་རིགས་པ་བརྒྱ་དག་གིས་ནི་འཇོམས་པར་མཛོད་ཟེར་ནས་ཐལ་འགྱུར་ལུགས་བཞག་ཅིག་ནས་འགྲིག་གི་འདུག་བྱས་ན། རྣམ་པར་ཐར་པའི་སྒོ་གསུམ་བཤད་པ་རོ། བྱས་ན་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་དེ་མི་ཤེས་པའི་དབང་གིས་ཨ་ནི་འཁོར་བ་ལ་འཁོར་བ་རེད། བྱས་ན་མི་ཤེས་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་འཁྱམས་བསྡད་པ་ཡིན་པ་དེ་བྱས་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་གཟིགས་བྱས་ནས་ལྟ་བ་ན་ཨ་ནི་དེ་གྲོལ་བ་ལ་ག་རེ་བྱེད་དགོས་རེད་ཟེར་ན། དེ་ན་ཐུགས་རྗེ་མངའ་བའི་ཐབས་ཚུལ་གྱི་རིགས་པ་བརྒྱ་དག་གིས་ནི་མཛོད་ཅེ་ན། རྣམ་པར་ཐར་པའི་སྒོ་གསུམ་མ་ཤེས་པའི་དབང་གིས་རྨོངས་པའི་མ་རིག་པ། གཏི་མུག་བདེན་འཛིན་མ་རིག་པའི་དབང་གིས་འཁོར་བ་ལ་འཁོར་བསྡད་ཡོད་སོང་ཙང་འོ་ནི་འཁོར་བ་ལས་ལྡོག་པ་ལ། ཁོའི་རྩ་བ། རྒུད་པ་ཐམས་ཅད་ཀྱི་རྩ་བ་དེ་ག་རེ་རེད་ཟེར་ན་ཅེ་ན་གཏི་མུག་བདེན་འཛིན་མ་རིག་པ་རེད། ཅེ་དེ་ལྡོག་ཡག་གི་ཆེད་དུ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་ཐབས་རྣམ་པ་སྣ་ཚོགས། ཅེ་ན་ང་ཚོ་རྟེན་འབྲེལ་བསྟོད་པ་ལ་ཡོད་པ་ནང་བཞིན། ག་རེ་ཟེར། ཐབས་གང་ཞིག་གིས་འཕེལ་བར་ཁྱོད་མཉེས་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་གསུངས་པ་ནང་བཞིན་ཐབས་གང་ཞིག་ཐབས་རྣམ་པ་བརྒྱ་རིགས་པ་བརྒྱ་ཕྲག་དང་ཐབས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་རིགས་པ་བརྒྱ་ཕྲག་དང་ཐབས་རྣམ་པ་སྣ་ཚོགས་ལོགས་ཀ་བཞག་དགོས་རེད། སྟོང་ཉིད་རྟོགས་ཡ་ཡིན་ནའི་རིགས་པ་བརྒྱ་ཕྲག་སྒོ་ནས་རྟོགས་པ། སྟོང་ཉིད་རྟོགས་པའི་གི་ཐབས་ལ་ཡིན་ནའི་ཐབས་རྣམ་པ་སྣ་ཚོགས། ཐབས་ནི་བདག་ཡོད་པར་སྟོན་པ་ཚུན་ཆད་ལ་ཡང་བདག་མེད་རྟོགས་པའི་ཐབས་ལ་གསུང་དགོས་རོ། འོ་ན་འདུག་སེ། བྱས་ན་ད་ལམ་རིམ་ཆེན་མོ་འདི་ལ་བྱས་ན་དེ་རྩ་བ་བདག་འཛིན་མ་རིག་པ་ཡིན་ན། བྱས་ན་དེ་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་ཆགས་བསྡད་རོ། རྣམ་ཐར་སྒོ་གསུམ་ནས་ངོ་བོ་སྟོང་པ་ཉིད་བསམ་བཏང་ཡ་དེ་རོ། ཆོས་རྣམས་ཀྱི་རང་གི་ངོ་བོ་སྟོང་པ་ཉིད། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། དེ་རེད་བ། དེ་གི་འཛིན་སྟངས་སུན་འབྱིན་ན་དེ་ཁོ་ན་ཉིད་ཀྱི་ལྟ་བ་བཀག་པ་ནི་མི་འདོད་པ་བཞིན་དུ་ཁས་བླང་དགོས་ཏེ། ཞི་སྒོ་གཉིས་པ་མེད་པ་དང་ངོ་ཟེར་ན། བཞི་བརྒྱ་པ་གི་རྩེ་རོ། ད་དེ་གི་བཞི་བརྒྱ་པའི་གི་འགྲེལ་པ་ནང་ལ་བཞི་བརྒྱ་པའི་འགྲེལ་པ་ལས། ཆགས་པ་ཡོངས་སུ་ཟད་པ་ནི་མྱ་ངན་ལས་འདས་པ་ཐོབ་པའི་རྒྱུ་ཡིན་ལ། རང་བཞིན་མེད་པར་ལྟ་བ་ལས་མ་གཏོགས་པའི་ཆོས་འགའ་ཞིག་དེ་ལྟར་ཆགས་པ་ཡོངས་སུ་ཟད་པའི་རྒྱུ་ཡོད་པ་མ་ཡིན་ནམ། དེ་ཉིད་ཀྱི་ཕྱིར་རང་བཞིན་མེད་པའི་མཚན་ཉིད་ཅན་གྱི་བདག་མེད་པ་འདི་ནི་ཞི་བའི་སྒོ་གཉིས་པ་མེད་པར་འགྱུར་ཏེ། མྱ་ངན་ལས་འདས་པའི་གྲོང་ཁྱེར། དེ་ལ་རྣམ་པར་ཐར་པའི་སྒོ་ཟེར་དུས་ག་ལ་རྣམ་པར་ཐར་ཡའི་སྒོ་ག་རེ་ཟེར་དུས་རྣམ་པར་ཐར་པ་དང་མྱ་ངན་ལས་འདས་པ་ལ་སྦྱར་ནས་མྱ་ངན་ལས་འདས་པ་གྲོང་ཁྱེར་དུ་འཇུག་པར་བྱེད་པའི་སྒོ་ཡིན་པའི་ཆ་ནས་ག་རེ་ཟེར། རྣམ་པར་ཐར་པའི་སྒོ་ཟེར། དེ་ལབ་དགོས། འདི་གཅིག་པུ། ཁོ་ན་བདག་མེད་པ་དགུ་ཡིན་ནོ། ཅེས་ན། རྣམ་པར་དག་པའི་ངོ་བོ་སྟོང་པ་ཉིད་གཅིག་པུ་ཆགས་འགྲོ་གི་འདུག་ཞི་སྒོ་གཉིས་པ་མེད་པ་ལབ་ཚར་བ། དེ་མེད་པ་ཡིན་ན། འོ་ན་རྣམ་པར་དག་པའི་སྒོ་སྟོང་པ་ཉིད་དང་མཚན་མ་མེད་པ་དང་དམིགས་པ་མེད་པ་ཞེས་བྱ་བའི་རྣམ་པར་དག་པའི་སྒོ་གསུམ་ཡོད་མོད་ཀྱི། འོ་ན་འདི། འོ་ན་རྣམ་པར་དག་པའི་སྒོ་གསུམ་ག་རེ་བྱས་ནས་བཤད་པ་རེད། ཞི་བའི་སྒོ་ལ་གཅིག་མ་གཏོགས་ཡོད་མ་རེད། ཞི་སྒོ་གཉིས་པ་མེད་པ་ལབ་རེད་བ། མེད་ན་ནི། རྣམ་པར་དག་པའི་སྒོ་སྟོང་པ་ཉིད། རྣམ་པར་དག་པའི་སྒོ་མཚན་མ་མེད་པ། རྣམ་པར་དག་པའི་སྒོ་དམིགས་པ་མེད་པ་ག་རེ་བྱས་རེད་ཟེར་ན། ཅི། དེ་ལྟར་ན་བདག་མེད་པའི་ལྟ་བ་ཁོ་ན་གི་གཙོ་བོ་ཡིན་ཏེ་ཟེར་དུས། ཚེ་སྲོག་ནི་མ། རྣམ་པར་དག་པའི་སྒོ་སྟོང་པ་ཉིད་མར་འདོད་ནི་རེད། ཇི་ལྟར་གྱིས་ང་ཚོ་བཤད་སྟངས་ནང་བཞིན་བྱས་ན། མྱུ་གུ་རང་གི་ངོ་བོ་བདེན་སྟོང་ནང་ལོགས་ལ་ཡ། མྱུ་གུའི་རྒྱུ་བདེན་སྟོང་ཟེར་དུས་མྱུ་གུ་ཁྱད་པར་བྱས་ནས་རང་ཉིད་རྒྱུ་ཡི་ཁྱད་པར་དུ་བྱས་ནས་བདེན་སྟོང་། རང་ཉིད་འབྲས་བུ་ཁྱད་པར་བྱས་ནས་བདེན་སྟོང་དེ་ཡང་ཁོ་ཁྱད་པར་དུ་བྱས་པ་ཙམ་མ་གཏོགས་ཡིན་ཡང་མྱུ་གུ་རང་གི་ངོ་བོ་བདེན་སྟོང་ཆགས་བསྡད་ཡོད་རེད། དེ་འདྲའི་བསམ་བློ་བཏང་པ་ཡིན་ན་བྱས་ན་ཞི་བའི་སྒོ་གཉིས་པ་མེད་པ་སྐྱོན་ཡོད་མ་རེད། ད་སུ་བཏང་ཡ་དེ་རེད་ད། ལན་དེ་འདྲ་རྒྱག་སྟངས་གཅིག་ཡོང་གི་འདུག་ཅེས་དང་ཆོས་མ་ལུས་པ་བདག་མེད་པར་རིག་ཅིང་དངོས་པོ་ཐམས་ཅད་ལ་ཆགས་པ་མ་ལུས་པ་ཟད་པ། འགའ་ཡང་འགའ་ཞིག་གི་དོན་དུ་གཉེར་བའམ་མཚན་མ་མེད་པ་ག་ལ་ཡོད། དེའི་ཕྱིར་བདག་མེད་པ་འདི་ནི་ཞི་བའི་སྒོ་གཉིས་པ་མེད་པ་ཁོ་ན་ཡིན་ནོ། དེ་ཉིད་ཀྱི་ཕྱིར་བྱང་ཆུབ་ཀྱི་ཚོགས་ལས། རང་བཞིན་མེད་པས་སྟོང་ལ་སྟོང་པ་ནི། ཡིན་དང་མཚན་མ་ཅི་ཞིག་བྱས་པར་འགྱུར། མཚན་མ་ཐམས་ཅད་ལོག་པར་འགྱུར་བའི་ཕྱིར། མཁས་པ་ཅི་སྟེ་རྨི་ལམ་འདེབས་པར་འགྱུར། ཞེས་བཤད་དོ། ཞེས་ད་རྗེ་རིན་པོ་ཆེས་གསུངས་འདི་རེད། འདིའི་བར་དུ་བཞི་བརྒྱ་པའི་ཟླ་གྲགས་ཀྱི་འགྲེལ་པ་གི་ལུང་དྲངས་ནས། བཞི་བརྒྱ་པའི་ཟླ་གྲགས་འགྲེལ་པ་འདིར་ཤོག་གྲངས་བྱས་ན་200། འདི་100་ཀྱི་ནང་ལ་འདུག་བ། ཟླ་གྲགས་འགྲེལ་པ་འདིར་ལམ་རིམ་ཆེན་མོ་བྱས་ན་630། ད་རྗེ་རིན་པོ་ཆེས་མར་ལན་བརྒྱབ་ཡོད། སྡོམ་མ་བརྒྱབ་ཡོད་ནི་ཞེས། རྣམ་པར་དག་པའི་སྒོ་གསུམ་བཤད་པ་དང་། རང་བཞིན་གྱིས་སྟོང་པར་ལྟ་བའི་ལྟ་བ་ཉག་གཅིག་རྣམ་པར་དག་པའི་སྒོ་བཤད་པ་འགལ་བ་སྤངས་ནས་ཞེས་དང་། ལུང་དང་རིགས་པས་དེ་ཉིད་ཐར་པའི་སྒོ་བསྒྲུབས་སོ། འདིར་ད། ནང་ལྟར་སྒོ་གསུམ་བཤད་པ་རེད། སྐྱོན་ཡོད་མ་རེད། དེ་ཐམས་ཅད་རང་བཞིན་སྟོང་པ་ཉིད་འདོད་འགྲོ་གི་རེད། འོ་དེ་ཡིན་སོང་ན་ཅི་ད། འོ་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་སོང་། འཁོར་བ་དེ་གི་མྱ་ངན་ལས་འདས་པའི་ཐར་པའི་སྒོ། ད་ཐར་པའི་གྲོང་ཁྱེར་ལ་འཇུག་པའི་སྒོ་ནང་ད་ཞི་སྒོ་གཉིས་པ་མེད་པ། འདུག་སེ་སྒྲུབ་པ་རེད། ཞི་བའི་སྒོ་དེ་ལ་ག་ད་གི་ཅི་བྱ་བ་ནི་ཞི་སྒོ་གཉིས་པ་མེད་པ་རེད་ས་རེད། འོ་འདུག་སེ་སྒྲུབ་པ་རེད། ཡ། འོ་འདི་འདྲ་ཅིག་འདི་གང་ལ་ཡང་དོགས་གཅོད་བྱས་པ་ཡིན་ན། ཐུན་མོང་མ་ཡིན་པའི་རྣམ་ཐར་སྒོ་གསུམ། ད་འདུས་བྱས་འདུས་མ་བྱས་ལ་སྦྱར་བ་ཡིན་ན། ད་འདུས་མ་བྱས་ལ་ག་རེ་སྦྱར་གི་རེད། ཅེ་ན་ང་ཚོ་དེ་ཁ་ཐུག་གི་ལེགས་བཤད་སྙིང་པོ། གང་ལ་ཅི་བཤད་ཁ་ཐུག་ལ་ཅེ་ན་ཐུན་མོང་མ་ཡིན་རྣམ་ཐར་སྒོ་གསུམ་སྦྱར་ཡོད་འདུག་བ་ན་འདུས་མ་བྱས་ལ་ག་རེ་སྦྱར་གི་རེད་ཟེར་ན། ད་ད་གི་འདི་ནང་བཞིན་བྱས་ན་སྦྱར་ཡ་ཡོད་མ་རེད། ད་འདུས་མ་བྱས་ལ་བྱས་ན་བྱ་བྱེད་ལས་གསུམ་སྦྱར་ནས་བཤད་གི་རེད། ད་ག་རེ་ཐུག་ནས་བཤད་གི་རེད། འོ་འདུག་སེ་དོགས་གཅོད་བྱེད་ཀྱི་རེད། ད་དེ་གའི་ལམ་རིམ་ཆེན་མོ་རྣམ་ཐར་སྒོ་གསུམ་མར་བསྡུས་སོང་ན། རྣམ་པར་ཐར་ད་སྟངས་ཡོངས་གྲགས་དེར་རྣམ་པར་ཐར་པའི་སྒོ་དེ་ལ་རྣམ་ཐར་སྒོ་གསུམ་ཡོད་པར་ཐལ། རྣམ་ཐར་སྒོ་གསུམ་མེད་པར་ཐལ། རྣམ་པར་ཐར་པའི་སྒོ་དེ་ལ་གཅིག་མ་གཏོགས་གཉིས་མེད་པའི་ཕྱིར། མེད་པར་ཐལ། འཕགས་པ་ལྷ་ཡི་དགོངས་པ་ཡིན་པའི་ཕྱིར། སློབ་དཔོན་ཨཱརྱ་དེ་བའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། བཞི་བརྒྱ་པ་ལས། ག་རེ། ཞི་སྒོ་གཉིས་པ་མེད་པ་དང་། ཞེས་གསུངས་པའི་ཕྱིར། ད་ང་ཚོ་བཅུ་བདུན་ན་ཡོད་རོ། ག་ཟས་བརྗོད་པ་དང་མི་མངའ་བ་དེ་ཐབས་ལ་བརྟེན་ནས་མི་འགྲོ་ཡང་དག་མིན་མངོན་སུམ་དུ་ཤེས་རབ་བསྒོམ་པ་ཁོ་ན་ཐོབ་དགོས་པ་ཡིན་ཏེ། བཞི་བརྒྱ་པ་གི་ལུང་དྲངས་པ་རེད། ཞི་སྒོ་གཉིས་པ་མེད་པ་དང་། ཡང་མིན་ཏིང་ངེ་འཛིན་ལུང་ར་རེ་ཅིག་དྲངས་ཡོད། གལ་ཏེ་བདག་མེད་ཆོས་ལ་རབ་འདི་དག་བརྟགས་པ་གང་ཞིག་གང་ཞིག་བརྟགས་པ་གང་ཞིག་ཆོས་གཞན་དག་གིས་ཞི་བར་འགྱུར་མི་སྲིད་ཟེར་ལ་ཡོད། ད་ཚིག་ཆ་ཚང་འགྲོ་མ་སོང་། བཅུ་བདུན་ནས་དྲངས་ཡོད་རུང་། ངོ་བོ་འདི་ཚོ་ཅིག་དྲངས་ནས་བྱས་ན་རྣམ་པར་ཐར་པའི་སྒོ་དེ་ལ་སྒོ་གཉིས། གཉིས་པ་ཅིག་མེད་པའི་ཕྱིར། སྒོ་གཉིས་པ་མེད་ན། སྒོ་གཉིས་པ་མེད་པ་མ་ཟད་སྒོ་གསུམ་ཡོད་པའི་ཕྱིར། རྣམ་ཐར་སྒོ་གསུམ་ཡོད་པའི་ཕྱིར། ཡོད་ཨ་ད། ཉོན་ག་རེ། དེ་གི། དཀོན་བརྩེགས་ཀྱི་མདོ་མ་རེད་པས། ལེགས་བཤད་སྙིང་པོ་འདི་དྲངས་བཞག་མཁན་དེ་དཀོན་བརྩེགས་ཀྱི་མདོ་རེད་བ། ཡོ་ག་ཆུང་གིས་ཞུས་པའི་མདོ་ལས་རེད་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། ལ་ཐུགས་རྗེ་གང་རིག་པ་བརྒྱ་དག་གིས་ནི་རྫོགས་པ། ཞེས་གསུངས་པའི་ཕྱིར། རྣམ་པར་ཐར་པའི་སྒོ་གསུམ་གསུངས་འདུག་ལབ་ན། ད་དེ་གི་རྩོད་ལན་དེ་ལ་ག་ལ་སོང་། དེ་གི་ལམ་རིམ་ཆེན་མོ་ནང་ནས་མར། བཞི་བརྒྱ་པའི་ཟླ་གྲགས་ཀྱི་འགྲེལ་པ་གི་ལུང་དེ་གི་རྩོད་ལན་དེ་མར་དྲངས་ནས་དོགས་གཅོད་དེ་བྱས་འདུག་ཡ། དེ་དོགས་གཅོད་ཅིག་བྱེད་ཡ་བྱེད།